ཧ་ལོ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་མཇལ་བ་ལ། ཨ་ནི་ག་རེ། ཡ་ད་ང་བི་ཌིའོ་འགྲོ་གི་བཟོས་མི་འདུག་ར། བི་ཟི་འགྲོ་ཆགས་སོང་། ཨ་འདི་ག་ལ་ཀོན་ཊེན་བེ་བཟོས་འགྲོ་ད་མི་འདུག་ར། ཨ་ནི་ད་རིང་ང་ད་ནང་ལ་ལས་ཀ་ཚར་ནས། ཨ་ནི་ཡ་གོང་མ་དང་ཧའོ་ཆུ་མེ་ཡ། ཨ་ནི་ང་འདི་བཟོ་བསམ་སོང་། ག་རེ་མོག་མོག་ཡ། མོག་མོག་བཟོ་བསམ་སོང་། ཨ་ནི་ད་ང་ཡ་ང་རང་ག་འདྲ་བཟོ་གི་ཡོད་འདི་ད་སྟོན་བསམ་སོང་། ལ་ནང་ཁ་སང་མ་ད་ང་རོགས་པ་ཚོ་ཁྱོད་ཁ་ལག་བཟོ་རྒྱུ་འགྲོ་ཡ། ཨ་འདི་ཡུ་སི་བླུགས་ན་འགྲིག་ད་འགྲོ་ལ་ཟེར་ཡ། ངས་ལམ་པ་ང་ཁ་ལག་ཡག་པོ་འདི་བཟོས་མེད་ནས་ང་རང་ནང་ནམ་རྒྱུན་རྟག་པར་ཁ་ལག་བཟོ་གི་ཡོད་ཡང་། ད་རིང་ང་མོག་མོག་འདི་ལོགས་ཀ་བཟོས་པ་ག་རེ། མོག་མོག་ནང་དྷ་ནི་ཡ་བླུགས་ཡ། ཕརསྟ་ཊའིམ་དྷ་ནི་ཡ་འགྲོ་བླུགས་ཡོད་ར། ག་འདྲ་ཆགས་ཡོད་ན་མ་ཁ་ལག་ནང་ང་དྷ་ནི་ཡ་འདི་དྲི་མ་ཞིམ་པོ་དང་། ཊ་རའི་བྱོས་མ་རེད། ནི་ད་ལྟ་ང་འདི་ཙོང་རེ་ཌི་བྱེད་སོང་། དྷ་ནི་ཡ་འདི་བྱེད་དུས་མིག་སི་བཏང་། ཁྱེད་རང་ཚོ་ལ་སྟོན་གྱི་སྟོན་གྱི་བྱོས། ཨ་ནི་ད་ང་ཨ་ཊ་ཡོད། ནམ་རྒྱུན་ང་ཨ་ཊ་གཞན་པ་ཅིག་དེ་ཞིག་ཡོད། འོན་ཏེ་ཉོས་ར་མ་སོང་། ང་འདི་འགྲམ་ནས་ཨ་ཊ་ཉོས་པ་དང་ཊ་རའི་བྱོས་མ་རེད། འདི་ཨ་ཊ་འདི་ཡོད་ཅིག་འདུག་ཁ་ལོ། ཨོ་ཟེར་སྐྱོད་ད། ད་རིང་པུ་ར་གསར་པ་རེད། ཨ་ཊ་གསར་པ་རེད། དྷ་ནི་ཡ་བླུགས་ནི་ཡ་མོག་མོག་ཟེར་ཐེངས་མ་དང་པོ་ཟིག་ཡོད། ཞིམ་པོ་ཡོད་ཀྱི་རེད། མེ་བི་ཡ་རྟག་པར་བཙོང་འགྲོ་བླུགས། དྷ་ནི་ཡ་དང་བཙོང་འདུག་ཚོ་འདྲ་བོ་འདྲ་བོ་ད། ཨོ་ད་གྲོ་ཞིབ་ཅིག་དེ་ས་དང་གི་ར་ཁ་ཅིག་ལ་གོ་ཡ་ང་ཚོ་ངས་ཡ་ཞིག་གྲོ་ཞིབ། དེང་སང་ཡ་སྦེལ་ཇམ་ལ་ཨ་ཊ་རག་ཡ་ཁག་པོ་ཅིག་འདུག་ཨ་ཊ་མེ་ད་ལ་ཡོད་ར་ཁ་ལ། ང་ད་མེ་ད་ཞེ་དྲག་ཟ་ཡི་མེད་ཡ། ཡང་འོན་ཕྱིན་ནས་ཕ་ལེ་འགྲོ་ཟ་ན་ར་འདི་ཅིག་ཡ་རྒྱ་གར་ཨ་ཊ་ཉོ་ཡ། ཨ་ག་རེ་ཨ་ཤི་ཝ་ཉོ་ཡ། ཨ་ནི་འོན་ཕྱིན་ནས་མེ་ད་འདི་དེང་སང་རག་ཡ་མི་འདུག་ས་དང་གི་ཚོང་ཁང་གཉིས་ལ་འགྲོ་རག་མ་སོང་ཡ། ད་ལཱསྟ་ཕའི་ནལ་ཅིག་རག་སོང་ཡ། འོན་འདི་ད། མོག་མོག་ཀམ་ལི་བྱས་ཡིན། གྲོ་ཞིབ་བརྫིས་ཚར་སོང་། ཨ་ནི། ཡ། ད་ལྟ་ཤ་ད་རེ་ཌི་བྱེད་ཚེ། ཤ་རེ་ཌི། གྲོ་ཞིབ་རེ་ཌི། ཨ་ནི་བིག་ཤེཕ་ཅིག་ལས་ཤིག་གཏོང་ད། ཝའི་བིག་ཤེཕ། བིག་ཤེཕ་ནབ་ཏུ་ཙི་ཙི། བིག་ཤེཕ་གར་ཟེར་རེད། ཡ་ད་ང་བཟོས་གྲ་སྒྲིག་བྱས་ཡིན། སྤྱིར་བཏང་ད་མོག་མོག་བཟོ་སྟངས་ད་མི་ཚང་མ་ཡི་ཤེས་དགོས་ར། ཡ་ངས་ད་གིན་ལབ་ས་ཨ་ཊ་མེ་ད་རག་ཡི་མི་འདུག་ལབ་ས། ཁ་ཤས་ན་ན། ཡ་ཡུ་ཀེ་རེན་དང་འཛོམས་མ་གེ་ད་ང་ཚོ་སྦེལ་ཇམ་ལ་ཡ་མེ་ད་དང་སྣུམ་ཏིས་རག་ཡ་ཁག་པོ་ཅིག་འདུག་དེང་སང་ཡ། ད་ཧང་མ་སེང་ཅེ་ལ་ལང་ཅ་ལི་ཡོད་ཀྱི་རེད་ཡ། ང་ད་ཨ་ཊ་ཞེ་དྲག་ཟ་ཡི་མེད་ཡ། ནམ་རྒྱུན་ཝིག་ཌེ་ཟི་ལ་ག་རེ་ལས་ཀ་འགྲོ་ར། ཨ་ནི་བྷི་རེ་ཌི་འགྲོ་ཟ་གི་ཡ། ཝིག་ཨེན་ཌི་ལ་ཨ་ཊ་ཨ་ཤི་ཝ་ཟ་གི་ཡ། མོག་མོག་བཟོ་གི་བཟོ་གི་བྱས་སྟོན་སྟོན་ཆོག་མ་རེད། གཞན་པ་བཟོ་སྟངས་ཌི་ཊེལ་རོ་ད་ཆོག་མ་རེད། མི་ཚང་མ་ཤེས་དགོས་ར་མ་རེད། ཨོ་ཁེ། ཨོ་ད་མོག་མོག་བཟོས་སོང་། མོག་སང་གཉིས་མ་བཟོས་མེད། བརྩོན་འགྲུས་ང་གཉིས་ཟ་ར། འདི་ཀ་ལར་འཇོག་ཚོ་ཞིག་མཐོང་འདུག་ཡ། ཡིན་ནའི་ཞིམ་མྱོང་ཆགས་ཤིག་མོག་མོག་དགོས་ངེས། མོག་མོག་ཝའོ་སུབ་ག་འདྲ་ཟ་ཡི་འདུག་དེ། ཝའོ། ཡེ། བརྩོན་འགྲུས་མོག་མོག་ཉམ་ཉམ་བྱེད་ར། ད་ཁྱེད་རང་མོག་མོག་ཏིས་ང་སྟོན་ཤོག་ཟེམ་པོ་གྲང་མོ་ཆེ། ཝའོ་མོག་མོག་ཡོད་ཡག་པོ་ཆགས་ཤིག་མོག་མོག་འདི་བཟོས་རེད། ང་ནམ་རྒྱུན་ཡ་གོ་གོ་འདི་བཟོ་བ་བཟོས་ཐུབ་ཡ། འོན་ཀྱང་ང་གོ་གོ་བཟོས་མ། ཨོ་ད་རེད། ཁ་ཅིག་ལ་ན། ཟ་ཁང་མོག་མོག་འདི་ཡོད་མང་པོ་འགོར་གི་དང་། བྱས་ནས་ངས་ཟ་ཁང་མོག་མོག་འདི་བཟོས་མེད་ཡ་དེ་རིང་། ཨོ་མོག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 ་ཁྱེད་ནི། ད་ང་གཉིས་ཁ་ལག་ཟ་ཡིན། བརྩོན་འགྲུས་ང་གཉིས། ནི། ག་རེ་འདི་ཤེས་རབ་སེམས་དཔའི་ཞིམ་པོ་འདུག་ཞིམ་ཉོ་རུ་འདུག་ད་གེ། ད་དངོས་གནས་གཅིག་སླེབས་རྒྱུ་ར། ཟ་ཁང་བི་ཛི་རེད་ཟ་ཁང་། བོད་པ་ཟ་ཁང་རེད། བོད་པ་ཟ་ཁང་། ཁ་ལག་ཡག་པོ་ཡོད་རེད། རྗེས་མ་ཨན་ཊམ་ལ་སླེབས་ན་དེ་ལ་ཟ་རྒྱུ་འདུག Thank you. ས་རེད། ཨ་ནི་བི་ཌིའོ་དེ་རང་ཡིན། ཨ་ནི་ཚང་མ་ལོ་བི་ཌིའོ་དེ་ལྟད་མོ་ཆེན་པོ་ཆགས་ཡོད་ར། ལྟད་མོ་ཆེན་པོ་མིན་ད་ཁ་ལག་བཟོས་སྟངས་ད་མི་ཚང་མ་ཤེས་དགོས་ར། ཡ་མོག་མོག་བཟོས་སྟངས་འགྲོ་ད་ཡ། ང་ད་སུ་ཤེས་ཡོད་པ། གལ་སྲིད་བི་ཌིའོ་དེ་ལའིཀ་བྱས་ན་དགའ་པོ་བྱུང་ན་ལའིཀ་དེ་ལ། ཨ་ནི་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་གྱིས། ད་ལྟ་མི་200་སྐོར་འདུག་ར། ཨ་ནི་1K་བྱས་རེད་ཤག་ང་ཁ་ལག་ཟ་ཡིན། ཆུ་ཆ་ད། མོག་མོག་གྲང་མོ་ཆགས་ར་ཞིམ་མོ་མིན་ད། ཨོ་ཀེ། ཚང་མ་ལ་བཱའི་བཱའི།